སྔོན་དུ་སོང་ན་འབྲས་བུ་ཕྱི་མ་ཕྱི་མ་ཡོང་གི་རེད། ང་ཚོས་མ་ཤི་དེ་ལ་བསམ་བློ་ཅིག་བཏང་དང་། དང་པོ་ང་ཚོས་ཚེ་འདིའི་མ་ལ་བསམ་བློ་བཏང་། ཚེ་འདིའི་མ་གི་རེ་བ་ཡ་རང་ལ་ཡ་བདེ་བ་ག་འདྲས་ཅིག་བཅངས་ཡོད། རང་ཉིད་རང་མགོ་མི་ཐོན་ངེས་ཀྱི། ཐ་ན་གཡང་ལ་ཡན་ཆད་མཆོང་འགྲོ་ངེས་ཀྱི། བཙོག་པ་ཡན་ཆད་ཟ་འགྲོ་ངེས་ཀྱི། ཉི་མ་རེ་རེ་ལ་ཡ་རང་རང་གི་སྲོག་མགོ་མི་ཐོན་ངེས་ཀྱི་དེ། ཕ་མ་གཉིས་ཀྱིས་གྲོགས་བྱེད་ཀྱི་ཉི་མ་རེ་རེ་ལ་སྲོག་མགོ་བརྒྱ་བརྒྱ་བཏོན་ཡོད་རེད་ད། གཅིག་རེད། གཉིས་ནི། སྣབས་ཁ་གིས་ཕྱིས། བཙོག་པ་ལག་པས་ཕྱིས། བཙོག་མེད་ད། དེ་ཉི་མ་རེ་རེ་བཞིན་དུ་ལ་དངོས་གནས་དྲང་གནས་པས་ཅིག་ག་རེ་ཟེར་དགོས་རེད་ད། དེའི་གི་བདེ་བ། དེའི་སྡུག་བསྔལ་མི་ཡོང་བའི་ཐབས། དཔེར་ན་ང་རང་ཚོ་ས་ཡོམ་བརྒྱབ་པ་དེ་འདྲའི་གི་སྐབས་ལ་གཏོང་དུས་ཧང་སང་ཡ་དེ་འདྲའི་སྐབས་ག་ལ་འདུག་སྔས་མ་ཨ་ནི་ས་ཡོམ་ཆེན་པོ་ཅིག་བརྒྱབ་པའི་སྐབས་ལ་ཡ་པར་བརྡབ་ཅིག་དེང་སང་ལ་ལྟོས་པ་ཡོད་ཀྱི་རེད་ལ་སྔས་མ་ནས་ཡོད། བོད་གི་ས་ཡོམ་བརྒྱབ་ཆུ་ལོག་བརྒྱབ་པའི་སྐབས་ལ་ཡ་ཨ་མ་དེ་འདྲའི་གི་རང་ཉིད་ག་པར་སོང་ན་ཡ་ག་པར་བརྡབ་འགྲོ་གི་ཡོད་ན་བརྡབ་བཅུག་ནས་ཨ་ནི་སྤུ་གུ་དེ་འདུག་སེ་ནས་བསྐྱངས་སྡོད་དུས་གོང་ལ་ཨ་མ་ཤི་སྤུ་གུ་ལྷག་བསྡད་པ་དེ་འདྲ་ཡོད་རེད། དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་རང་ཚོ་ཚེ་འདིའི་མ་གི་ཨ་ནི་སྤུ་གུ་ལ་བྱམས་སྐྱོང་བྱེད་ཡ་གི་བྱམས་སྐྱོང་དེ་དག་ཧ་ཅང་གི་ཚད་མེད་པ་བཤད་མི་ཤེས་པ་ཅིག་རེད། དེ་ང་ཚོ་ཚང་མས་ཤེས་ཀྱི་རེད།